སློང་གི་ཐོབ་པར་ཤོག་ཅེས་ཨ་ནི་མཇུག་བསྡུ་ཡིན། དེ་ནས་འུ་ཚོ་ནང་རང་། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། སོ་སོ་སྐྱེ་བོའི་ཚུལ་བཟུང་ནས། ཁུ་བྱུག་གུ་གུ་འབུམ་སྡེ་ཡི། གསུང་རབ་རྣམས་ལ་གཟུངས་སྤོབས་ཅན། མཁས་མཆོག་དབྱིག་གཉེན་ཞབས་ལ་འདུད། ད་དེ་ཡང་བདག་ཅག་གི་སྟོན་པ་སྐྱོན་ཐམས་ཅད་སངས་ཤིང་། ཤེས་བྱ་ཡོན་ཏན་མ་ལུས་པར་རྒྱས་པའི་སྟོན་པ་རྫོགས་པའི་སངས་རྒྱས་དང་། དེ་ཀུན་མཁྱེན་གཉིས་པ་སློབ་དཔོན་དབྱིག་གཉེན་ཞབས་ལ་གུས་ཕྱག་སྔོན་དུ་བཏང་ནས། ད་ངའི་དྲི་བ་དེ་དེ་ནས་ཚུལ་ཁྲིམས་མཐར་ཕྱིན་ལ་ཡིན། ད་དེ་ནས་རང་གི་ད་ལས་ཀྱི་རྣམ་གཞག་ད་ལས་ཡང་ཨ་ནི་ད་ང་རང་ཚོ་ལ་ད་ནང་པ་སངས་རྒྱས་པ་ལ་ལས་ཇི་ཙམ་དེ་ནས་གལ་ཆེ་བ་ཡིན་པ་དེ་དེ་ནས་མདུན་ལ་ད་སྔོན་ལ་ད་གསུངས་བཞག་འདུག་ད་དཔེ་ཡག་པོ་གསུངས་འདུག་ད་དེ་ནས་མར་གྱུས་ཞེས་དེ་ནས་ད་དགེ་མི་དགེ་ལུང་མ་བསྟན་གསུམ་ནང་ནས་ད་དེ་ནས་ངའི་དྲི་བ་དེ་དེ་ངའི་དྲི་བ་མང་ཆེ་བ་དེ་དགེ་བའི་སྐོར་ལ་ཡིན། ད་རང་གིས་དང་པོ་དགེ་བའི་མཚན་ཉིད་ཅིག་བཞག་གནང་འདུག་བདེ་བ། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ། འོ་དང་པོ་ད་དེ་གི་ཨ་ནི་དོན་དག་ཅིག་ཨ་ནི་བཞག་རོགས་བྱས་ཟེར་ཞུ་རྒྱུ་ཡིན། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་རེད། འོ་ལགས་སོ། ད་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཟེར་དུས་སུ་ད་གསལ་པོ་འདུག་བདེ་བ་སྐྱེད་བྱེད་རིགས་སུ་གནས་པ། ད་བདེ་བ་སྐྱེད་བྱེད་རིགས་སུ་གནས་པ་ཟེར་དུས་ང་ར་དེ་ནི་ཁོ་དགེ་བ་ཅིག་ཡིན་པའི་ཆ་ནས་ཨ་ནི་ཁོ་ནི་མི་དགེ་བ་ཆགས་ཡོད་མ་རེད། ད་ཁོ་ནི་འབྲས་བུ་ལ་མི་འདྲ་བདེ་བ། བདེ་བ་དང་གང་ལྟར་ད་ཡིད་བདེ་དང་ཨ་ནི་སེམས་བདེ་ཚོར་བདེ་ལ་སོགས་པ་བདེ་བ་ཅིག་ཡོད་ར། འོ་ད་འདི་སྐྱེད་བྱེད་ཀྱི་རིགས་སུ་གནས་པ། ད་དེ་ཨ་ནི་སྐྱེད་བྱེད་ཀྱི་རྒྱུ་འདྲ་བོ་བཞག་བཞག་ན་འགྲིག་གི་ཡོད་ར། མདོར་ན་རིགས་སུ་གནས་པ་ཞེས་པ་དེ་ལ་ཡང་དཔྱད་བྱ་དམིགས་བསལ་གོ་བ་དམིགས་བསལ་ཡོད་རེད་ཡོད་མ་རེད། རིགས་སུ་གནས་པ་ཟེར་བ་སུ་ད་དགེ་བ་ཡན་ཆད་དེ་ནང་ལ་འདུ་གི་ཡོད། ད་གང་ལྟར་རིགས་སུ་གནས་པ་ཟེར་དེའི་ཁོངས་སུ་གཏོགས་པ་ཟེར་ད་གང་ལྟར་དེ་འདྲ་བྱས་རེད་ད། དེའི་ཁོངས་སུ་གཏོགས་པ་ཟེར་བ། ད་མདོར་ན་དགེ་བ་ཡན་ཆད་བདེ་བ་སྐྱེད་བྱེད་ཆགས་ཀྱི་ཡོད་རེད་བ། བདེ་བ་སྐྱེད་བྱེད་རེད། རེད་བ། འོ་ལགས་སོ། དེ་དཔེ་ཡག་པོ་བྱུང་། ད་དེ་ནས་གལ་སྲིད་བདེ་བ་དགེ་བ་གང་ག་བདེ་བ་སྐྱེད་བྱེད་ཡིན་པ་ཨ་ནི་ཡིན་པ་ངེས་འགྲོ་གི་འདུག་ན། དེ་ནི་རང་གིས་དེ་ནས་དགེ་བ་དང་དགེ་བའི་ལས་ལ་ཁྱད་པར་བཞག་རེད་བ། བཞག་ཡོད་རེད་བཞག་དགེ་བ་ཡིན་ན་དགེ་བའི་ལས་ཡིན་པས་ཁྱབ་པ་མི་འདུག་རེད་བ། དགེ་བ་ཡིན་ན་དགེ་བའི་ལས་ཡིན་པས་ཁྱབ་པ་མི་འདུག་ད་དགེ་བ་ཟེར་བ་དེ་དགེ་བའི་མཚན་ཉིད་དེ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་བཞག་པ་དང་། དེ་རང་གི་དགེ་བའི་ལས་ཀྱི་ཡང་མཚན་ཉིད་འདྲ་བཞག་འདུག་ཨ། ད་དེ་དཔེ་ཡིན་ཚ་བོ་བཞག་འདུག་ད་དགེ་བའི་ལས་ཞེས་པ་ནི་ལུང་དུ་བསྟན་པ་གང་ཞིག་རང་འབྲས་རྣམ་སྨིན་བདེ་བ་འབྱིན་པར་བྱེད་པ། རེད་བ། ད་དེའི་དགེ་བའི་ལས་ཉིད་ག་རེ་ཟ། དེའི་དགེ་བའི་མཚན་ཉིད་བཞག་དགེ་བའི་ལས་ཀྱི་མཚན་ཉིད་བཞག་དེ་ནི་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཟེར་བ་དེ་ཡང་ངེས་པར་དུ་དེ་ནི་བདེ་བ་རང་སྐྱེ་དགོས་ཀྱི་འདུག་ན། དེ་ནི་དགེ་བ་དང་དགེ་བའི་ལས་ཟེར་བ་དེ་གཅིག་པ་ཆགས་ཀྱི་འདུག་བ། གཅིག་པ་ཆགས་ཀྱི་མ་རེད། ག་རེ་བྱས་ནས་ཆགས་ཀྱི་མ་རེད། དེ་ངས་ལབ་ཡིན་པ་དེ་འདི་སྔོན་ལ་ལབ་ཡིན་པ་དེ་ནི་ལས་བྱ་དེ་ག་སུ་ག་རེ་བཞག་དགོས་ཟེར་ན་ད་བྱ་བའི་བྱ་བ་དེ་ལ་བཞག་དགོས་རེད། ངས་ལབ་ཡིན་པ། འོ་འགྲིག་རེད། ད་རང་གི་མཚན་གཞི་ག་རེ་བཞག་རེད། དགེ་བ་ཡིན་ན་དགེ་བའི་ལས་ཡིན་པས་ཁྱབ་ཀྱི་མི་འདུག་ཐར་པ་བཞག་རེད་བ། རེད། ཐར་པ་བཞག་ད་དང་པོ་ཐར་པ་དགེ་བ་ཡིན་མིན་དེ་ནི་རྩོད་པ་ཁ་ཁ་རེད་བ། ད་དང་པོ་གལ་སྲིད་ཐར་པ་དེ་དགེ་བ་ཡིན་དུ་ཆུག་ཀྱང་དགེ་བ་ཡིན་དགེ་བའི་ལས་མ་ཡིན་ཟེར་ཁྱོད་རང་གི་རེད་བ། ད་དགེ་བའི་ལས་མ་ཡིན་པ་དེ་ད་ལས་རེད་མི་འདུག་བྱ་བ་རེད་མི་འདུག་ཟེར་ན་ད་འགྲིག་གི་ཡོད་རེད། ཡིན་ན་ཡང་རང་གི་དགེ་བའི་ལས་ཟེར་བ་ག་རེ་བཞག་རེད། ལུང་དུ་བསྟན་པ་གང་ཞིག་རང་འབྲས་རྣམ་སྨིན་བདེ་བ་འབྱིན་པར་བྱེད་པ། དེ་ཆགས་བསྡད་ཀྱི་ཡོད་རེད་བ། འདི་ག་གལ་སྲིད་ཐར་པ་དེ་དགེ་བ་ཡིན་ན་ལུང་དུ་བསྟན་པ་གང་ཞིག་རང་འབྲས་རྣམ་སྨིན་བདེ་བ་འབྱིན་པར་བྱེད་པ་ཆགས་ཀྱི་ཡོད་རེད་བ། ཆགས་ཀྱི་མ་རེད་ལ་ཡིན་ད། དེ་ག་རེ་བྱས་ནས་ཆགས་ཀྱི་མ་རེད། ལུང་དུ་བསྟན་པ་དེ་རེད་བ། ལུང་དུ་བསྟན་པ་ཡང་རང་འབྲས་བདེ་བ། རང་འབྲས་བདེ་བ་རྣམ་སྨིན་འབྱིན་བྱེད་ཡིན་པ་ག་ནས་ད་ཆགས་ཀྱི་ཡོད་མ་རེད། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་མ་རེད་ཟེར་བ། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་རེད་འདུག་ཟེར། ག་རེ་བྱས་ནས་ཟེར་ན་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་རེད་བ། རེད་བ། འདི་ཁྱད་པར་ཡོད་མ་རེད། འོ་དེ་རེད་བ། བདེ་བ་སྐྱེད་བྱེད་ཡིན་ན། བདེ་བ་སྐྱེད་བྱེད་ཡིན་ན་རང་འབྲས་རྣམ་སྨིན་སྐྱེ་བའི་ཁྱད་པར་ཡོད་མ་རེད། སྐད་ཆ་འདི་རེད། ངས་ལབ་ཀྱི་རེད། སྐྱེ་བའི་ད་ཁྱད་པར་ཡོད་མ་རེད། འོ་ངས་ད་གིན་གོང་དུ་དེ་ནས་དྲི་བ་དྲིས་དགོས་རྒྱུ་མཚན་འདི་རེད་བ། བདེ་བ་སྐྱེ་བའི་ཁྱད་པར་ཡོད་མ་རེད། དེ་ཡིན་ན་བདེ་བ་སྐྱེད་བྱེད་ཡིན་པས་ཁྱབ་ལ་རེད་བ་ཁྱེད་རང་གིས། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ལ་ཡིན་པ། དེ་རིགས་སུ་གནས་པ་ཟེར་བ་དེ་ལ་གོ་བ་ཞེ་དྲག་ཞེ་དྲག་ཡོད་མ་རེད་ལ་ཡིན་པ་རང་། ཡོད་མ་རེད། ནམ་རྒྱུན་ཡིན་ན་ཡང་ཅིག་བདེ་བ་སྐྱེད་པའི་ཁྱད་པར་ཡོད་མ་རེད། དེ་སོང་ཙང་རིགས་སུ་གནས་པ་བཞག་རེད་ཟེར་ནས་ཅིག་བཤད་རྒྱུན་ཞིག་ཡོད་རེད་བ། རང་དེ་འདྲས་གསུངས་མ་སོང་ཨ། བྱས་ཙང་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཟེར་དུས་སུ་དམ་བཅའ་གཉིས་ཡོད་རེད། དམ་བཅའ་གཉིས་ཡོད་རེད། རིགས་སུ་གནས་པ་དང་བདེ་བ་སྐྱེད་བྱེད་ཟེར་འདི་བཞག་ཡོད་རེད་འདི། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཟེར་བ་དེ་བདེ་བ་སྐྱེད་བྱེད་རང་བཞག་དགོས་རེད་ཟེར་ནས་ད་གིན་རང་གསུངས་ཡིན་པ། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་བདེ་བ་སྐྱེད་བྱེད་རང་བཞག་དགོས་རེད་ཟེར་ཏེ་འོ་ཚོ་ད་འདི་ཟག་བཅས་ཞིག་ཆགས་འགྲོ་དགོས་ར། ད་བདེ་བ་སྐྱེད་བྱེད། བདེ་བ་སྐྱེད་བྱེད་རང་བཞག་དགོས་དུས་བདེ་བ་སྐྱེད་བྱེད་ཟེར་བ་དེ་རང་གི་འབྲས་བུ་རྣམ་སྨིན་བདེ་བ། རང་འབྲས་རྣམ་སྨིན་བདེ་བ་སྐྱེད་པར་བྱེད་པ་བཞག་གི་ཡོད་རེད་བ། སྐྱེད་བྱེད་ཡིན་ན་སྐྱེ་དགོས་ཡ་ཡོད་མ་རེད། སྐད་ཆ་འདི་རེད་ད། སྐད་ཆ་འདི་རེད། སྐྱེད་བྱེད་ཡིན་ན་ད་སྐྱེ་དགོས་ཡ་ཡོད་མ་རེད། ཡིན་ན་འབྲས་བུ་འབྱིན་པར་བྱེད་པ་རེད་བ། འབྲས་བུ་འབྱིན་པར་བྱེད་པ་ཡིན་ན་འབྲས་བུ་འབྱིན་དགོས་མ་རེད་བ། འབྲས་བུ་ད་འབྱིན་འགྲོ་དེ་འབྱིན་མ་རེད། འབྱིན་པ་བྱེད་ཡོད་མ་དེ་ཡིན་གྱི་ཁོ་དེ་ག་ཚོད་དེ་ཁྱད་པར་ཡོད་མ་རེད། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་ཀྱི་རིགས་སུ་གནས་པ་ཟེར་བཞག་གི་ཡོད་རེད་བ། དཔེར་ན་ཁྱེད་རང་གིས་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་བཞག་པ་ནང་བཞིན། རང་འབྲས་རྣམ་སྨིན། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་ཀྱི་རིགས་སུ་གནས་པ་ཟེར་བཞག་གི་རེད་བ། ག་རེ་ཟེར་ན། ཨ་ནི་དགེ་བ་ཡིན་ན་རང་གི་འབྲས་བུ་རྣམ་སྨིན་འབྱིན་པའི། རྣམ་སྨིན་བདེ་བ་འབྱིན་པས་ཁྱབ་པ་མི་འདུག་ད་གང་ལྟར་དེ་མཚན་ཉིད་དེ་གཅིག་པ་གཅིག་པ་འགྲོ་རོ། ད་གང་ལྟར་གལ་སྲིད་ད་རོ་བ་འོང་། ད་གལ་སྲིད་དགེ་བ་ཡིན་ན་རང་འབྲས་ཨ་ནི་བདེ་བ་སྐྱེད་པས་མ་ཁྱབ་པ་ཡིན་ན། དེ་ནས་ག་རེ་ཟ། ལས་དེ་ལ་རོ་བ། ལས་དེ་ལ་བདེ་བ་སྐྱེད་བྱེད་དང་ནི་རང་འབྲས་རྣམ་སྨིན་འབྱིན་པ་དེ་ལ་ཁྱད་པར་ཡོད་རོ། དེ་ཞིག་བཞག་རེད་མ་གཏོགས་དེ་ནི། བདེ་བ་སྐྱེད་པ་ཙམ་གྱིས་རང་འབྲས་རྣམ་སྨིན་འབྱིན་པའི་ཁྱད་པར་ཡོད་མ་རེད། འབྱིན་པར་བྱེད་པ་དང་སྐྱེད་པར་བྱེད་པ་གཉིས་གཅིག་པ་རེད་བ། འདི་ཚིག་ལ་ལྟ་ཡ་མ་རེད། ཚིག་ལ་ལྟ་ཡ་མ་རེད། དེ་ག་རང་དོན་དག་ཡོད་མ་རེད། བདེ་བ་འབྱིན་པར་བྱེད་པ་དང་བདེ་བ་སྐྱེད་པར་བྱེད་པ་གཅིག་པ་རེད་བ། བདེ་བ་སྐྱེད་བྱེད་དེ་དང་། རང་འབྲས་རྣམ་སྨིན་འབྱིན་པའི་ཁྱད་པར་ཡོད་མ་རེད། དེ་ཡིན་ཕྱིན་ཁོ་གཉིས་ཁྱད་པར་བཞག་ར། དེ་ཡིན་ཕྱིན་ཁོ་དགེ་བ་དང་དགེ་བའི་ལས་གཉིས་ཁྱད་པར་བཞག་རེད་མ་གཏོགས། འོ་དེ་དེ་ག་ས་ག་བ་ཡོད་རེད། ལགས་སོ། མདོར་ན་རང་གསུང་ཡ་དེ། མདོར་ན་བདེ་བ་སྐྱེད་པའི་ཁྱབ་པ་མི་འདུག་ཟེར་བ། བདེ་བ་འབྱིན་པའི་ཁྱབ་པ་མི་འདུག་རང་འབྲས་རྣམ་སྨིན་ཅིག་ཡོད་ར། ཨོ། རང་འབྲས་རྣམ་སྨིན་བདེ་བ་འབྱིན་པའི། མི་འབྱིན་རང་འབྲས་རྣམ་སྨིན་ཅིག་སྐྱེ་དགོས་ཅིག་མི་འདུག་ལ། ཨོ་སྐད་ཆ་དེ་དགེ་བའི་ལས་མ་ཡིན་ཟེར། ད་འོ་ན་ཨ་ནི་དགེ་བ་ཡིན་ན་རེད་བ། དགེ་བའི་ལས་ཡིན་ན། ག་ལ་བར་ད་དགེ་བ་ཡིན་ན་ཨ་ནི། རང་གི་འབྲས་བུ་བདེ་བ་མྱོང་དགོས་རེད་མྱོང་དགོས་མ་རེད། དེ་མྱོང་དགོས་མ་རེད། མྱོང་དགོས་མ་རེད་བ། མྱོང་མ་དགོས་ན་དེ་ནས་ད་ལྟ་ག་རེ་ཟ། བདེ་བ་མྱོང་འགྱུར་ལ་སོགས་གསུམ་ཟེར་ནས་དེ་ནས་མངོན་པ་མཛོད་ནང་གསུངས་ཡོད་རེད་བ། བདེ་བ་མྱོང་འགྱུར་ལ་སོགས་གསུམ། ད་དེ་མྱོང་འགྱུར་ཆ་ནས་གསུངས་པ་རེད་དེ་གསུམ། ལ་ལ། དེ་ག་རེ་གི་དབྱེ་བ་རེད། ལས་ལ་འབྲས་བུའི་སྒོ་ནས་དབྱེ་བ་བཞག་རེད་བ། དེ་ལ་མྱོང་འགྱུར་གྱི་ལས་ཅིག་ཡོད་རེད་བ་གསུམ། བདེ་བ་མྱོང་འགྱུར་དང་བཏང་སྙོམས་མྱོང་འགྱུར་དང་ཨ་ནི། རེད་རེད། སྡུག་བསྔལ་མྱོང་འགྱུར་གྱི་ཆ་ནས་ཁོ་མྱོང་འགྱུར་གྱི་ཆ་ནས་ཁོ་མྱོང་འགྱུར་གསུམ་གསུངས་པ་རེད་མ་གཏོགས་དེ་བདེ་བ་ཡིན་པ་ཆ་ནས་དང་དགེ་བ་ཡིན་པ་ཆ་ནས་གསུངས་པ་མ་རེད་དེ། ད་རང་གིས་དེ་ཡང་ག་རེ་བཞག་རེད། ད་ཐར་པ་ད་འགྲིག་གི་འདུག་ལས་མ་ཡིན་ཟེར་ནས་རེད་བ། ད་གཞན་ལ་གནོད་སེམས་མི་བྱེད་པ་ཞེས་གསུང་གི་འདུག་གཞན་ལ་གནོད་སེམས་མི་བྱེད་པ་དེ་དགེ་བ་ཡིན་ཀྱང་། དགེ་བའི་ལས་མ་ཡིན་ཟེར་བ། རེད། གཞན་ལ་གནོད་སེམས་མི་བྱེད་པ་དེ། ད་གཞན་ལ་གནོད་སེམས་མི་བྱེད་པ་དེ་དེ་ནི། ནང་པ་སངས་རྒྱས་པའི་གི་དེ་ནི་ཡོད་ན་མེད་ན་དེ་ནི་དགེ་བའི་ལས་ཡོད་ན་མེད་ན་དེ་ཆགས་ཀྱི་མ་རེད་པས། མ་རེད་པས། ཡོད་ན་མེད་ན་ད་ཧ་གོ་མ་སོང་ད། ཨོ། དེ་ད་ལྟ། ད་རྒྱལ་བ་རིན་པོ་ཆེ་དུས་རྒྱུན་ནས་གསུང་གི་ཡོད་རེད་བ། གཞན་ལ་འཚེ་བ་མི་བྱེད་ཟེར། ག་རེ། གཞན་ལ་འཚེ་བ་མི་བྱེད་ཟེར། འཚེ་བ་བྱེད་ཟེར། འཚེ་བ་མི་བྱེད་ཟེར། འཚེ་བ་སྤང་བ། འཚེ་བ་མི་བྱེད། འཚེ་བ་བྱེད་ཟེར་བསྡད་པ་ཙམ་གྱིས་ཨ་ནི་ཁོ་དགེ་བའི་ལས་པ་ཆགས་པ་དེ་སྐད་ཆ་མ་རེད། ད་ཡིན་ད། དགེ་བའི་ལས་ཞེས་དེ་སྐབས་སུ་ག་རེ་བཞག་པ་རེད་ཟེར་ན། དེ་ནི། བག་ཆགས་རྣམ་སྨིན་བཞག་ནས་ཨ་ནི་ཁོ་ཨ་ནི་འབྲས་བུ་འབྱིན་པར་བྱེད་པ་དེ་ལ་བཞག་པ་རེད་མ་གཏོགས་ཁོ་དགེ་བ་ཡིན་པ་ཙམ་གྱིས་ཁོ་བག་ཆགས་བཞག་སྟེ་རྣམ་སྨིན་འབྲས་བུ་ཅིག་ཨ་ནི་ཡིད་དུ་འོང་བ་འབྱིན་པའི་སྐད་ཆ་ཁྱད་པར་ཡོད་མ་རེད། བག་ཆགས་དེ་ཡིན་ཙང་ཁོ་གནོད་སེམས་མི་བྱེད་པ་ཙམ་བཞག་རེད་ཡིན། བག་ཆགས་དེ་ཧ་གོ་མ་སོང་རེད་བ། གང་ལྟར་གཞན་ལ་གནོད་སེམས་མི་བྱེད་པ་ཟེར་བ་དེ་ག་རེ་རེད། ད་འདི་མ་རེད། འདི་སྐད་ཆ་མ་རེད། བག་ཆགས་དེ་བཞག་དགོས་རེད་ལ་ཡིན། བག་ཆགས་ཀྱི་སྟེང་དུ། རྣམ་སྨིན་ལས་བསགས་ནས་བག་ཆགས་ཀྱི་བག་ཆགས་བཞག་བག་ཆགས་བཞག་པ་ལ་བརྟེན་ནས་འབྲས་བུ་དེ་རྣམ་སྨིན་ཡིད་དུ་འོང་བ་དེ་འབྱིན་དགོས་རེད། འོ་སྐད་ཆ་འདི་རེད་ད་ཡིན་ལས་ལ། ངས་ཟེར་དེ་རེད་བ། གཞན་ལ་གནོད་སེམས་མི་བྱེད་པ་ཟེར་བ་དེ་གཞན་ལ་འཚེ་བ་སྤང་བ་དེ་རེད་བ། ག་རེ། གཞན་ལ་གནོད་སེམས་མི་བྱེད་པ་ཟེར་བ་དེ་གཞན་ལ་འཚེ་བ་སྤང་བ་དེ་རེད་བ། གཞན་ལ་འཚེ་བ་སྤང་བ་ལ་ག་རེ་ཡིན་དགོས་རེད། དེ་རྒྱུ་མཚན་ཅིག་བསམ་བློ་བཏང་ནས་གཞན་ལ་འཚེ་བ་སྤང་གི་རེད་བ། རྒྱུ་མཚན་ཅིག་བསམ་བློ་བཏང་ནས། འོ་ད་ངས་གཞན་ལ་གནོད་པ་བྱས་ན་འགྲིག་གི། རྒྱུ་མཚན་ཡིན་གཅིག་མིན་བསམ་བློ་བཏང་དགོས་མ་རེད། གནོད་སེམས་མི་བྱེད་པ་ཙམ་ཁོ་དེ་ག་རང་ཨ་ནི་ཁོ་ཆགས་བསྡད་ཡོད་རེད། གནོད་སེམས་གཏོང་མ་མ། རྒྱུ་མཚན་ཅིག་བསམ་བློ་བཏང་ནས་འོ་ད་ངས་གཞན་དག་ལ་འཚེ་བ་བྱས་ན་འགྲིག་གི་མི་འདུག་ད་ཟེར་ནས་རེད་བ། དེ་ནས་གཞན་ལ་འཚེ་བ་མི་བྱེད་པའམ་ད་གཞན་ལ་གནོད་སེམས་མི་བྱེད་པའི་གི་བློ་དེ་སྐྱེ་གི་ཡོད་རེད་བ། ཨ་ནི། འོ་དེ་སེམས་བྱུང་སེམས་པ་རེད་བ། ག་རེ་ཡོད་དེ། སེམས་བྱུང་སེམས་པ་ཡིན་དུས་ཙང་ནི་སེམས་པའི་ལས་རེད་བ། དགེ་བའི་ལས་ཆགས་ཀྱི་འདུག་ལ་རེད། ད་མ། དེ་ག་སྐོར་ར་རྒྱག་དེ་སྐོར་ར་རྒྱག་དེ་ཐ་མ་ལ་དགེ་བའི་ལས་ཆགས་ཀྱི་འདུག་ག་རེ་བྱས་ནས་ཟེར་ན་སེམས་པའི་དགེ་བའི་ལས་ལ་གཉིས་ཡོད་རེད་བ། ད་ཁྱོད་གནོད་སེམས་མི་བྱེད་པ་འདི་བཞག་ན། གནོད་སེམས་མི་བྱེད་པ་ལ་མང་པོ་ཡོད་རེད། ད་འདི་ནས་བཞག་ན་ཁྱེད་རང་ཅི་རིགས་ཡོད་རེད་མང་པོ། མར་ཁྱོད་རང་ག་རེ་དགེ་བ་བཞག་ཡ་དེ། གནོད་སེམས་མི་བྱེད་པ་ཁྱེད་རང་ད་ཨ་ནི། ད་བླ་མས་ཆོས་གསུངས་ཡོད་དུས་ཙམ་པ་གནོད་སེམས་བྱེད་ཡ་ཡོད་མ། ད་འཚེ་བ་སྤང་དགོས་རེད། གནོད་སེམས་མི་བྱེད་ཟེར་ནས་ཁོ་རང་ཚོ་ད་རྨོངས་དད་ཀྱི་དབང་གིས་ཁོ་རང་གནོད་སེམས་མི་བྱེད་ཡ་བྱེད་ར། ཁོ་རང་ད་གནོད་སེམས་བྱས་ན་ཨ་ནི་སྡིག་པ་ཡོད་རེད་ད། དགེ་བའི་ཀུན་ནས་བསླངས་ནས་རེད་བ། གནོད་སེམས་མི་བྱེད་པ་ཙམ་དེ་ག་རེ། དེ་དགེ་བའི་ལས་མ་རེད། དེ་ནི་སྐད་ཆ་དེ་ལ། དགེ་བའི་ཀུན་ནས་བསླངས་ནས། དགེ་སེམས་ཀུན་ནས་བསླངས་ནས་གནོད་སེམས་མི་བྱེད་པ་དེ་ནི་དེ་ག་རེ་ཟ་དམ་བཅའ་རོགས་བྱེད་ཀྱི་ཡོད་རེད་བ། ག་རེ་ཟེར། དགེ་བའི་དགེ་སེམས་ཀུན་ནས་བསླངས་ནས། དགེ་སེམས་ཀུན་ནས་བསླངས་ནས། གནོད་སེམས་མི་བྱེད་པ་དེ་ག་རང་དགེ་བ་ཆགས་བསྡད་ཡོད་རེད། དེ་དགེ་སེམས་ཀུན་ནས་བསླངས་དགོས་ཅིག་མི་འདུག་ཨ། དེ་ནི། དེ་ཀུན་སློང་མ་ག་རེ་ཀུན་སློང་སྔོན་དུ་འགྲོ་དགོས་མ་རེད། ག་རེ། ཀུན་སློང་སྔོན་དུ་འགྲོ་དགོས་མ་རེད། ངས་དེ་འདྲ་བྱེད་ཀྱི་མེད་ད་ཟེར་ནས་ཀུན་སློང་སྔོན་དུ་འགྲོ་དགོས་མ་རེད། བྱེད་ཀྱི་མེད་ད་ལ་ང་དང་བྱེད་ཀྱི་མེད་ལ་དེ་ག་རང་འདི་ཆགས་བསྡད་ཡོད་རེད་ལ། བྱེད་ཀྱི་མེད་ད་ཟེར་ནས་ཡང་འདི་ཕྱི་མ་ལ་ཡིད་ཆེས་ཤིག་ཡོད་མ་རེད། ད་བྱེད་ཀྱི་མེད་ད་ཟེར་བའི་གཞན་ལ་གནོད་སེམས་བྱེད་ཀྱི་མེད་ད་ཟེར་བའི་དེ་འདྲ་མི་བྱེད་པའི་སེམས་པ་དེ། སེམས་པའི་ལས་རེད་འདུག་ཨ་ཟེར། སེམས་པའི་ལས། ཨོ། ཆགས་ཀྱི་མ་རེད། སེམས་པའི་ལས་རེད་འདུག་ག་རེ་ཟེར་ན་སེམས་བྱུང་སེམས་པ་རེད་འདུག་ཨ་ཟེར། དེ་འདྲ་བྱེད་ཀྱི་མེད་ད་ཟེར། གཞན་ལ་ག་རེ་ཟེར་གནོད་སེམས་བྱེད་ཀྱི་མེད་ད་ཟེར་བས། འོ་དེ་འདྲས། དེ་ག་རེ་སེམས་བྱུང་སེམས་པ་མ་རེད་པས། སེམས་བྱུང་སེམས་པ། ཨོ་རང་གི་སེམས་བྱུང་སེམས་པ་ད་སེམས་པའི་ལས་ཀྱི་མཚན་ཉིད་བཞག་རོགས་ཨ། སེམས་བྱུང་སེམས་པ་མ་རེད་པས། སེམས་བྱུང་སེམས་པ་ཆགས་འགྲོ་ཡ་ག་རེ་འདུག་དེ་ནི། འོ་དེ་སེམས་བྱུང་སེམས་པ་ཡིན་ན་ལས་ཡིན་དགོས་རེད་བ་ཟེར། ལས་ཡིན་དགོས་མ་རེད། ལས་ལ་གཉིས་རེད་བ། སེམས་པའི་ལས་དང་བསམ་པའི་ལས། སེམས་བྱུང་སེམས་པ་ཡིན་ན་ལས་ཡིན་དགོས་མ་རེད། ལས་ཡིན་དགོས་མ་རེད། ལས་ཡིན་དགོས་རེད། ག་རེ་བྱས་ནས་ཟེར་ན། སེམས་པའི་ལས་ཡིན་དགོས་རེད་བ། ཁྱོད་རང་གི་སེམས་བྱུང་སེམས་པ་ཟེར་བ། སེམས་པའི་ལས་ཡིན་པ་ན་ཁྱབ་པ་ཡོད་མི་འདུག་ཨ། དེ་ནི། སེམས་པའི་ལས་ཡིན་ན་ལས་ཡིན་པའི་ཁྱབ་པ་ཡོད་མ་རེད། ཨོ་ཧོ། སེམས་པའི་ལས་ཡིན་ན། ཨ་ཙི་སེམས་པའི་ལས། ཡ་ད་ཡིན་ད་ཡ། སེམས་པའི་ལས་ཡིན་ན་ལས་ཡིན་དགོས་མ་རེད། ལས་ལ་གཉིས་རེད་བ། སེམས་པའི་ལས་དང་བསམ་པའི་ལས། དང་པོ་ག་རེ་ལབ་ཡིན་ཞོ། ཡ་ཡིན་ད། ཡ་ཡིན་ད་ཡ་ཁྱེད་རང་ག་རེ་ཟེར། གཞན་ལ་གནོད་པ་མི་བྱེད་པའི་སེམས་པ་ཞིག་ཡོད་རེད་བ། གཞན་ལ་གནོད་སེམས་བྱེད་ཀྱི་མེད་ད་ཟེར་བའི་ཀུན་སློང་དེ། དེ་ག་རང་ཀུན་སློང་དེ་ག་རང་བཞག་གི་འདུག་ཨ་ཁྱེད་རང་། དེ་སེམས་བྱུང་སེམས་པ་རེད་འདུག་སེམས་བྱུང་སེམས་པ་ཡིན་ན་སེམས་པའི་ལས་རེད། སེམས་པའི་ལས་ཡིན་ན། དེ་ནི་ལས་རེད་འདུག་ཨ་ཟེར། ཀུན་སློང་ལ་ལྟ་ཡ་ཡོད་རེད། ཀུན་སློང་མང་པོ་ཡོད་ར། མ་རེད། ག་རེ་ཀུན་སློང་། དགེ་བའི་ཀུན་སློང་རེད་བ་ད་ལྟ། ག་རེ་བྱས་ནས་ཟེར་ན་ཁྱོད་རང་དགེ་བ་ཡིན་ཀྱང་དགེ་བའི་ལས་མ་ཡིན་ལབ་རེད་བ། དགེ་བའི་ཀུན་སློང་ཡིན་པ་ཙམ་གྱིས་འདི་ཆགས་ཡོད་མ་རེད། གསུང་གི་དབང་ཆེན་འཇམ་དབྱངས་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་བཏང་ནས། ད་ངས་ད་དྲི་བ་འདྲ་བ་འདི་ད་ཤེས་རབ་སྟོབས་ལྡན་ལ་ཡིན།